བཞི་བ་པཎྜི་ཏ། བཞི་བ་པཎྜི་ཏ། ལྔ་བ་མི་ལ་རས་པ། དྲུག་པ་སམ་བྷོ་ཊ། གཏམ་དཔེ་གྱི་གཏམ་དཔེ། གཏམ་དཔེ་ཞིག་གི་གཏམ་དཔེ། གཏམ་དཔེ། ཚེ་དབང་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས། ངས་དྲི་བ་ལས་སླ་མོ་ཅིག་བཀོད་ཡ་ར། ལན་རྒྱག་ཨ་ཐུབ་མི་ཤེས་ར། ཨ་ནི་སྲོང་བཙན་སྒམ་པོ་ལ་སྐྱེ་དམན་ག་ཚོད་ཡོད་རེད། སྐྱེ་དམན་ལྔ། ཨོ་ཁེ། ཨ་ནི་སྐྱེ་དམན་དེ་ཚོ་ལ་མིང་སུ་སུ་རེད། རྒྱ་བཟའ། རྒྱ་བཟའ། བལ་བཟའ། བལ་བཟའ། གངས་ཅན་གླིང་མེ་ལ། ཨ་ནི་བློ་བཟང་ལྷ་མོ་ཡིན་གྱི་རེད་རེད། ཨོ་ཁྱེད་ཚོ་ཡོ། ཨོ་ཁྱེད་ཚོ་ལྔ་རེད། ཨོ། གཞན་པ་སྐལ་བཟང་འདི་ཡིན་ད། དཀར་གསུམ་ག་རེ། དཀར་གསུམ་དང་མངར་གསུམ་ཡོད། དཀར་གསུམ་མངར་གསུམ་ཀྱང་གོ་ལེ་རྒྱ་བོ། དེ་ཁྱོད་ལ་དེ་ཁ་ཁ་ས་ཁོ་ཁྱོད་ལ། ཞི་མ། ཨོ་ཞི་མ། སྦྲང་རྩི། མའོ་ཟེར་མའོ་ཟེར། ཡ་ཡ་ཡིན་ད། ཨ་ནི་ཏི་ཤག་ཁྱོད་ལ་དྲི་བ་བཏང་ར། བེ། ར་ཉི། ར་ཉི་དེ་ལ་ཁྱོད་སྒོར་གཞས་དགའ་ཤོས་དེ་ག་རེ། མིང་ཧ་གོ་མ་སོང་། སྨར་ཁམས་གཞས་དེ། ཡ་ཡ། ཨ་ཅག་བསོད་སྒྲོན། སྒོར་གཞས་དགའ་ཤོས་ག་རེ། ཁྱོད་སྒོར་གཞས་དགའ་ཤོས་དེ་ག་རེ་མིང་། ཨ་བོ། སྐར་རྡོ། ཨེ་སྐར་རྡོ། སྒོར་གཞས་དགའ་ཤོས་མིང་དེ་གི་ལ་དེ་གཞས་དགའ་ཤོས་མིང་། ཨ་བོ་ཨ་བོ། ཨ་ཅག་ལོ། ཁྱོད་སྒོར་གཞས་དགའ་ཤོས་ག་རེ། ཝེ་བཀྲ་ཤིས་བདེ་ལེགས། སྒོར་གཞས་དགའ་ཤོས་ག་རེ། སོང་། ལ་མོ་ལ་མོ། ཝེ་ཝེ། བཀྲ་ཤིས་བདེ་ལེགས། གཞས་དགའ་ཤོས་ག་རེ་ཡིན། མིང་ཡོད། ཁྱོད་གཞས་དགའ་ཤོས་ག་རེ་ཡིན། ང་ཡི་གཞས་དགའ་ཤོས། མང་པོ་ཡོད། ནས་མིང་གཅིག་ལ་ད། བྱམས་པ་ཆོས་བཟང་། བྱམས་པ་ཆོས་བཟང་། མོ་ལ་ཡོད་མང་པོ། ཁྱོད་གཞས་དགའ་ཤོས་ག་རེ་རེད། སྒོར་གཞས་དགའ་ཤོས་དེ། མིང་གཅིག་ལ་ད་ཡང་། གཞས་དགའ་ཤོས་ནམ་མཁའི་སྤྲིན་པ། སྒོར་གཞས་དགའ་ཤོས། ཨོ་ཁེ། ཡེ་ཤེས་གཞས་དགའ་ཤོས། ང་གཞས་མིང་ཤེས། ང་ལི་སེ་ངའི་གཞས་ལི་སེ་མེད། ངའི་གཞས་ལི་སེ་མེད། སེམས་མེད་སེམས་ང་ངའི་སེམས་མེད་ཨ། ཁྱོད་གཞས་དགའ་ཤོས་ག་རེ། སྒོར་གཞས་དགའ་ཤོས་ག་རེ། བཀྲ་ཤིས་སྐོར་བྲོ། བཀྲ་ཤིས་སྐོར་བྲོ། ཝ། བཀྲ་ཤིས་བདེ་ལེགས། སྒོར་གཞས་དགའ་ཤོས་ག་རེ། གཞས་དགའ་ཤོས་ག་རེ། མིང་ཨ། ཁྱོད་གཞས་དགའ་ཤོས་ག་རེ། སྒོར་གཞས་དགའ་ཤོས། སྒོར་གཞས་དགའ་ཤོས་དེ་བྱམས་པ་ཆོས་བཟང་རེད། བྱམས་པ་ཆོས་བཟང་རེད་ཤག་ཁྱོད་སྒོར་གཞས་དགའ་ཤོས་ག་རེ། བྱམས་པ་ཆོས་བཟང་ལ། དམ་པའི་སྒོར་གཞས་དགའ་ཤོས། མིང་ཡོད་ར། མི་འདུག་ཨོ་ཁེ་ཨོ་ཁེ་ཨོ་ཁེ། ཡ་ཀིབ་ནི་ཡ། ཨོ་ཁེ་ཨོ་ཁེ། བཀྲ་ཤིས་བདེ་ལེགས། ཁྱོད་གཞས་དགའ་ཤོས་ག་རེ། སྒོར་གཞས་དགའ་ཤོས་ག་རེ། མིང་། ཤེས་རབ། མི་འདུག་ ཨ།